གཉིས་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་བཤད་པ་མི་ཉམས་པར་བྱེད་པའི་ལེའུ་ལ་གསུམ་ཡོད་པ་ལས། དང་པོ་འཇུག་ལྡོག་གི་གནས་ལ་བཟོད་པ་ལྷུར་ལེན་པ་བག་ཡོད་ཀྱི་ལེའུ་དེ་ཉིད་ལ་ཡང་ལེའུའི་གཞུང་དང་མཚན་དེ་རྣམ་པ་གཉིས་ལས། དང་པོ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་སྟེ་རྣམ་པ་གཉིས། དང་པོ་མདོར་བསྟན་པ་ནི། རྒྱལ་བའི་སྲས་ཀྱིས་དེ་ལྟ་བུར་བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། ལྷ་ལས་མི་འདར་འབད་པར་བྱ། ཞེས་བྱ་བ་གསུངས་ཏེ། རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་གོང་དུ་བཤད་པ་དེ་ལྟ་བུར། སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་དེ་ཉིད། སྦྱོར་དངོས་རྗེས་ཀྱི་ཆོ་ག་རྣམ་པར་དག་པའི་སྒོ་ནས། རང་གི་རྒྱུད་ན་རབ་ཏུ་བརྟན་པོར་ཏེ་དམ་པོར་བཟུང་བ་བྱས་ནས། དེ་ནས་སེམས་གཞན་དུ་གཡེལ་བའམ་བག་མེད་པ་སོགས་མེད་པར། དུས་རྟག་པར་རྒྱུན་ལྡན་དུ་ཡང་བྱང་ཆུབ་སེམས་དཔའི་བསླབ་པར་བྱ་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། རྣམ་པ་གསུམ་ལས་རྣམ་པར་ཀུན་ཏུ་མི་འདའ་བར། བརྩོན་འགྲུས་ཀྱི་སྒོ་ནས་འབད་པར་བྱ་ཞེས་པའི་དོན། དེ་ཡང་འབད་པའི་ཚུལ། བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་ལ་ལྟོས་པའི་ལྟུང་བ་དང་ལྟུང་བ་མེད་པའི་གཟུགས་བརྙན་ནི་སྤང་བར་བྱ་ལ། ལྟུང་བ་མེད་པ་དང་ལྟུང་བའི་གཟུགས་བརྙན་ནི་བླང་བར་བྱ་བའོ། གཉིས་པར་རྒྱས་པར་བཤད་པ་ལ་རྣམ་པ་གསུམ་སྟེ། བསྒྲུབ་བྱ་བསླབ་པ་ལ་གསུམ་སྟེ་བག་ཡོད་པར་བྱ་བ་དང་། རྟེན་དལ་འབྱོར་ལ་གསུམ་སྟེ་བག་ཡོད་པར་བྱ་བ། སྤང་བྱ་ཉོན་མོངས་ལ་གསུམ་སྟེ་བག་ཡོད་པར་བྱ་བའོ། དེ་ལས་དང་པོ་ལ། བསམ་པ་སེམས་བསྐྱེད་མི་ཉམས་པར་བྱ་བ་དང་། སྦྱོར་བ་བརྩོན་འགྲུས་མི་ཉམས་པར་བྱ་བར་ཏེ་རྣམ་པ་གཉིས་ལས། དེ་ལས་དང་པོ་ནི། བ་ཅོལ་བརྩམས་པ་གང་ཡིན་པའམ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་དམ་བཅས་བྱས་གྱུར་ཀྱང་། བྱའམ་གཏང་ཞེས་བརྟག་པའི་རིགས། ཅེས་བྱ་བ་གསུངས་ཏེ། བྱང་ཆུབ་ཀྱི་སེམས་དེ་ཉིད་མི་འདོར་བའི་འཐད་པ་ལ། བྱ་བ་གང་ཞིག་བ་ཅོལ་ཏེ་ཅི་ཡང་མ་བརྟགས་པར་བྱ་བ་དེ་བརྩམས་པའམ་བསྒྲུབ་པར་བྱ་བ་ཁས་བླངས་པ་ལྟ་བུ་འཇིག་རྟེན་གྱི་ཁང་ཁྱིམ་འབུག་པ་ལ་སོགས་པ་གང་ཡིན་པའམ། ཡང་བྱ་བ་གང་ཞིག་དེ་ལ་དོན་ཡོད་པ་དང་མེད་པ་ལ་སོགས་པ་ཅུང་ཟད་ཅིག་བརྟགས་ཀྱང་ལེགས་པར་དེ་ཆ་ཚང་བ་མ་བརྟགས་པར། དེ་ལྟ་བུའི་བྱ་བ་དེ་ནི་ཐོག་མར་དམ་བཅས་ཏེ་སྒྲུབ་པ་ཁས་བླངས་པར་བྱས་པར་གྱུར་ཀྱང་། ཁས་བླངས་པ་ཇི་ལྟ་བ་བཞིན་དུ་མཐར་ཕྱིན་པར་འགྱུར་བ་ཡིན་ན། བྱ་བའམ། མཐར་ཕྱིན་པའི་ཆ་རྐྱེན་མ་འཛོམས་པ་ལྟ་བུ་ཡིན་ན། གཏང་བར་བྱ་ཞེས་པའི་སྒོ་ནས་བཟོད་དེ་རྗེས་སོར་ག་ལེ་ཡང་བསྐྱར་གྱི་སྒོ་ནས། བརྟག་ཞིང་བྱ་བ་ཤེས་པར་བྱ་བ་སྟེ། རེ་ཞིག་འཐད་པ་ཉིད་ཡིན་ན་ཡང་། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་རྟག་བརྟགས་པ། དེ་ལ་ཤོར་དུ་ཅི་ཞིག་ཡོད། ཅེས་བྱ་བ་གསུངས་ཏེ། འཁྲུལ་པའི་དྲི་མ་རྣམ་པ་ཀུན་ཏུ་མི་མངའ་བའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་། དེ་ཡི་ཐུགས་ཀྱི་སྲས་རྗེ་བཙུན་འཇམ་དཔལ་དབྱངས་དང་། བྱམས་པ་མགོན་པོ་འཕགས་མཆོག་སྤྱན་རས་གཟིགས་ལ་སོགས་པ་ཤེས་རབ་ཆེན་པོ་དང་ལྡན་པ་དེ་དག་རྣམས་ཀྱིས་ཀྱང་ བྱང་ཆུབ་ཀྱི་སེམས་ཤེས་གང་ཞིག་ལ་ཡང་ནས་ཡང་དུ་བརྟགས་ཤིང་དཔྱད་པ་གནང་བ་མ་ཟད། བདག་རང་ཉིད་ཀྱིས་ཀྱང་སྔར་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་བསྟན་པའི་ལེའུའི་སྐབས་སོགས་སུ་ཡང་ནས་ཡང་དུ་བརྟགས་ཤིང་ཡང་ནས་ཡང་དུ་དཔྱད་པ་བྱས་པ་ཟིན་པ་གྱུར་པ་ལ། ད་བྱང་ཆུབ་སེམས་དཔའི་བསླབ་པ་བྱ་བ་དེ་རྣམས་ཚུལ་བཞིན་དུ་སྒྲུབ་པ་བྱ་རྒྱུ་ཁོ་ན་ལས། དེ་ལ་སྒྲུབ་པ་འདོར་ཏེ་ཕར་ཤོར་དུ་དེ་ཕྱི་བཤོལ་བྱ་བ་ཅི་ཞིག་ཡོད་དེ། ཅུང་ཟད་ཙམ་ཞིག་ཀྱང་ཡོད་པ་མ་ཡིན་ཞེས་པའི་དོན། གལ་ཏེ་དེ་ལྟར་དམ་བཅས་ནས་ལས་ཀྱིས་སྒྲུབ་པ་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས་བདག་གིས་འགྲོ་བར་ཅི་འདྲར་འགྱུར་ཞེས་བྱ་བ་གསུངས་ཏེ། དེ་ཡང་བྱང་ཆུབ་ཀྱི་སེམས་བསྐྱེད་བླངས་ཟིན་པའི་རྗེས་སུ་དོར་བའི་ཉེས་པ་ནི་ངན་སོང་གི་འགྲོ་བ་ཁོ་ན་ལ་འགྲོ་བ་ཡིན་པ་སྟེ། གལ་ཏེ་གོང་དུ་བཤད་པ་དེ་ལྟར་དུ་སེམས་ཅན་འཁོར་བ་ལས་མ་བསྒྲལ་བ་རྣམས་བསྒྲལ་བ། ངན་སོང་ལས་མ་གྲོལ་བ་རྣམས་གྲོལ་བ་ལ་སོགས་པ་དམ་བཅས་ཟིན་ནས་བྱ་བའི་ལས་ཀྱི་སྒོ་ནས་ཕྱི་བཤོལ་མེད་པ་ཚུལ་བཞིན་དུ་སྒྲུབ་པ་བྱ་དགོས་ཀྱི། དེ་སྒྲུབ་པར་མ་བྱས་ན། ལྷ་དང་ལྷ་མ་ཡིན་ལ་སོགས་པའི་མདོར་ན་སེམས་ཅན་དེ་དག་བཀུམ་སྟེ་ཡོངས་སུ་རྫོགས་པ་རྫུན་གྱི་ཚིག་གི་སྒོ་ནས་བསླུས་པ་བྱས་པ་ཡིན་པས་ན། དེའི་ཉེས་དམིགས་ཀྱིས་མ་འོངས་པ་ན་བདག་གི་འགྲོ་བ་དེ་ཅི་འདྲར་འགྱུར་ཏེ། མདོར་ན་ངན་སོང་གི་གནས་སུ་འགྲོ་རྒྱུ་ལས་གཞན་འོས་མེད་པ་ཡིན་པ་རེད་གསུངས། དེའི་དཔེ་ནི་དངོས་པོ་ཕལ་པ་ཅུང་ཟད་ལའང་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་པ། དེ་ཡང་ཡི་དྭགས་འགྱུར་གསུངས་ན། ཅེས་བྱ་བ་གསུངས་ཏེ། དངོས་པོ་ཕལ་པ་དེ་འབྲས་ཆན་ལ་སོགས་པའི་ཟན་ལྟ་བུ་ཅུང་ཟད་ཙམ་ཞིག་ལ་ཡང་ཡིད་ཀྱིས་བྱ་རོག་སོགས་ལ་སྦྱིན་པ་བྱ་ཞེས་བྱ་བ་བསམ་པར་བྱས་ནས། ཡང་མི་གང་ཞིག་གིས་དངོས་སུ་དེ་སྦྱིན་པ་མི་བྱེད་པར་ཡིན་ན། དེ་ཡང་དེ་ནི་སྐྱེ་བ་གཞན་དུ་ཡི་དྭགས་ཀྱི་གནས་སུ་སྐྱེ་བར་འགྱུར་བ་སྟེ། མདོ་དྲན་པ་ཉེ་བར་བཞག་པ་ལས་གསུངས་ན་ཞེས། དེ་ཡང་མདོ་སྡེ་དེ་ཉིད་ལས་ཡིད་ཀྱིས་སྦྱིན་པ་བསམ་པ་བྱས་ནས་མ་བྱིན་ན་ཡི་དྭགས་ཀྱི་འགྲོ་བར་སྐྱེ་བར་འགྱུར་ལ། དངོས་སུ་ཁས་བླངས་པ་ལས་མ་བྱིན་ན་དམྱལ་བ་ལ་སྐྱེ་བར་འགྱུར་ཞེས་བྱ་བ་དེ་འདྲ་གསུངས་པ་ཡིན་ན། བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོ་ཇི་དགར་འགྲོ་འགྱུར་རམ། ཅེས་བྱ་བ་གསུངས་ཏེ། དེ་ཡང་བླ་ན་མེད་པའི་མདོར་ན་བྱང་ཆུབ་ཀྱི་བདེ་བའམ་སངས་རྒྱས་ཀྱི་གོ་འཕང་གི་བདེ་བ་དེ་ཉིད་ལ་བསམ་པ་སྙིང་ཐག་པ་ནས་ལྷ་ལ་སོགས་པའི་འགྲོ་བ་ཀུན་ཐམས་ཅད་མགྲོན་དུ་གཉེར་བའམ་མགྲོན་དུ་བོས་ཟིན་ནས། དེ་ནས་དེའི་རྗེས་སུ་རང་གིས་ཁས་བླངས་པ་བཞིན་དུ་མ་བསྒྲལ་བ་ཚུལ་བཞིན་དུ་སྒྲུབ་པ་མ་བྱས་ན། འགྲོ་བ་ལྷ་ལ་སོགས་པ་དེ་དག་ཐམས་ཅད་རྫུན་ཚིག་གི་སྒོ་ནས་བསླུ་བ་བྱས་པ་ཡིན་པས་ན། དེའི་ཉེས་དམིགས་ཀྱི་སྒོ་ནས་རང་ཉིད་སྐྱེ་བ་ནས་ཚེ་རབས་གཞན་དུ་བདེ་འགྲོ་མཐོ་རིས་ཀྱི་གནས་ཙམ་ལ་ཡང་ཇི་དགར་འགྲོ་བར་འགྱུར་རམ་སྟེ། གཏན་ནས་འགྲོ་བར་མི་འགྱུར་བ་ངན་སོང་གི་གནས་སུ་སྐྱེ་བར་འགྱུར་བ་ལས་མ་གཏོགས། འོས་མེད་པ་དེ་འདྲ་ཡིན་པ་རེད་གསུངས། འོ་ན་དེ་ནས་སྔོན་ཤཱ་རིའི་བུས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སངས་རྒྱས་སྟོང་ཕྲག་10་ཙམ་ཞིག་ལ་བསྙེན་བཀུར་བྱས་ཏེ་སེམས་ཅན་གྱི་དོན་ལ་ཞུགས་པ་ན། རྒྱལ་པོ་མི་ནག་སེར་ཞེས་བྱ་བར་གྱུར་པའི་སྐབས་སུ། བདུད་སྡིག་ཏོ་ཅན་གྱི་བྲམ་ཟེ་ཞིག་ཏུ་སྤྲུལ་ཏེ། ལག་པ་གཡས་པར་སྦྱིན་པ་སློང་བར་ན། དེ་ནས་ལག་པ་གཡོན་པས་བཀྱགས་ཏེ་སྟེར་བར་བྱེད་པ་ལ། བདུད་སྡིག་ཅན་དེ་ཉིད་ཀྱིས་མ་བླངས་པར་གྱུར་པ་ན། ཁོང་ཐུགས་སྐྱོ་སྟེ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་གཏོང་བ་ཡིན་པ་དེ་འདྲས་གསུངས་ཡོད་པ་ན། དེ་ཡང་ད་ལྟ་ཤཱ་རིའི་བུ་ངན་སོང་གི་གནས་སུ་མ་གཤེགས་ནས་ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་པར་གྱུར་པ་དེ་འདྲའི་གི་གནས་སུ་མཐོང་ནས། ཡང་སྔོན་བསྐལ་པ་40་ཙམ་ལ་བྱང་སེམས་ཀྱི་སྤྱོད་པ་སྤྱད་ཟིན་པའི་མི་ཞིག་གིས་སེམས་བསྐྱེད་ཀྱི་སྡོམ་པ་བཏང་ནས་ཡིན་ན་ཡང་། རང་སངས་རྒྱས་སུ་འགྱུར་བའི་ཚུལ། གསེར་མདོག་ཅན་གྱི་རྟོགས་བརྗོད་ཞེས་བྱ་བ་དེ་ཉིད་ལས་འབྱུང་བ་སོགས་དང་འགལ་ལོ་ཞེས། དེ་འདྲས་བསམ་ན། དེའི་ལན་དུ། མི་གང་བྱང་ཆུབ་སེམས་གཏོང་ཡང་། དེ་དག་ཐར་བར་མཛད་པ་ནི། ལེགས་སོ་བསམ་གྱིས་མི་ཁྱབ་སྟེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། ཅེས་བྱ་བ་གསུངས་ཏེ། དེ་ཡང་ཤཱ་རིའི་བུ་ལྟ་བུ་མི་གང་ཞིག་གིས་བདུད་སྡིག་ཏོ་ཅན་གྱིས་ཐོ་འཚམས་པའི་གནས་སྐབས་ན་བྱང་ཆུབ་ཀྱི་སེམས་བསྐྱེད་བཏང་ནས་ཡིན་ན་ཡང་། ཤཱ་རིའི་བུ་ལྟ་བུའི་གང་ཟག་དེ་དག་ངན་སོང་ལས་མ་གཤེགས་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ་སྟེ། ཐར་བ་མཛད་པ་དེ་ཉིད་ནི། ཤཱ་རིའི་བུ་རང་གི་སྔོན་གྱི་ལས་ཀྱི་ཚུལ་དང་སངས་རྒྱས་ཀྱི་དེ་འདྲེན་པའི་ཕྲིན་ལས་མཛད་པའི་ཚུལ་དེ་འདྲ་ཡིན་པས། དེ་ནི་བསམ་གྱིས་མི་ཁྱབ་པ་སྟེ། མདོར་ན། སེམས་ཅན་གྱི་ལས་ཚུལ་བསམ་གྱིས་མི་ཁྱབ་པ་དང་། སངས་རྒྱས་ཀྱི་ཕྲིན་ལས་མཛད་པའི་ཚུལ་བསམ་གྱིས་མི་ཁྱབ་པ་དང་། སྔགས་དང་སྨན་གྱི་ནུས་པ་བསམ་གྱིས་མི་ཁྱབ་པའི་ཚུལ་ལ་སོགས་པ་གསུངས་པ་ལྟ་བུ་སྟེ། དེ་ལྟ་བུ་ནི། ཐམས་ཅད་མཁྱེན་པ་སངས་རྒྱས་ཁོ་ནས་མཁྱེན་གྱི་གཞན་གྱི་སྤྱོད་ཡུལ་དུ་གྱུར་པ་མ་ཡིན་ཞེས་པ་དང་། ཡང་ན། ཤཱ་རིའི་བུ་ནི་སྤྲུལ་པའི་ཉན་ཐོས་ཡིན་པས་ན། དེས་ན་སྔོན་བྱང་ཆུབ་ཀྱི་སྤྱོད་པ་སྤྱད་པའི་གནས་སྐབས་ན། བདུད་སྡིག་ཏོ་ཅན་གྱི་ཐོ་འཚམས་དུས། བྱང་ཆུབ་ཀྱི་སེམས་གཏོང་བ་སྟེ་བྱང་ཆུབ་ཀྱི་སེམས་བསྐྱེད་གཏོང་བའི་ཚུལ་མཛད་པ་ཙམ་ཡིན་གྱི་དོན་ལ་གཏོང་བ་མ་ཡིན་པས། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་གཏོང་བའི་ཚུལ་མཛད་པ་དེ་ཡང་བདུད་སྡིག་ཏོ་ཅན་ལྟ་བུ་མ་དག་པའི་སེམས་ཅན་དེ་དག་གི་ཐར་བ་མཛད་པ་གི་ཕྲིན་ལས་ཡིན་པས། དེ་ལྟ་བུའི་ཕྲིན་ལས་ཀྱི་ཚུལ་དེ་ཉིད་ནི་བསམ་གྱིས་མི་ཁྱབ་པ་སྟེ། སངས་རྒྱས་ཁོ་ནའམ་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་པ་ཡིན་ཞེས་པ་ལྟ་བུ། འགྲེལ་བའི་ཚུལ་རྣམ་པ་གཉིས་བྱ་རུང་བ་ཡིན། ཡང་གཞན་དོན་ལས་ཉམས་པའི་ཉེས་པ་གི་དབང་དུ་བྱས་ན། དེ་ནི་བྱང་ཆུབ་སེམས་དཔའ་ལ་ལྟུང་བའི་ནང་ན་ལྕི་བ་སྟེ། འདི་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་དོན་ལ་ཤིན་ཏུ་དམན་ཞེས་བྱ་བ་གསུངས་ཏེ། དེ་ཡང་བྱང་ཆུབ་ཀྱི་སེམས་བསྐྱེད་བཏང་ནས་ཡིན་ན། དེ་ལྟ་བུའི་ལྟུང་བ་དེ་ནི་ཉེས་པ་དེ་ནི་བྱང་ཆུབ་སེམས་དཔའ་ལ་སྤྱིར་ ལྟུང་བ་ཐམས་ཅད་ཀྱི་ནང་ནས་ཤིན་ཏུ་ལྕི་བའི་ལྟུང་བའང་ཉེས་པ་ཡིན་པ་སྟེ་ཞེས། དེ་ཡིན་པའི་ཚུལ་ཡང་མདོ་སྡུད་པ་ལས། གལ་ཏེ་བསྐལ་པ་བྱེ་བར་དགེ་བའི་ལས་ལམ་སྤྱོད། སྤྱོད་ཀྱང་རང་རྒྱལ་སྒྲ་གཅན་ཉིད་ལ་འདོད་བྱེད་ན། དེ་ནི་སེམས་བསྐྱེད་ཞན་ཞིང་སེམས་བསྐྱེད་ཉམས་པ་ཡིན། སེམས་བསྐྱེད་དེ་ནི་ཕས་ཕམ་པས་ཀྱང་ཤིན་ཏུ་ལྕི་ཞེས། དེ་ཡང་བསྐལ་པ་བྱེ་བ་མང་པོར་ལ་དགེ་བ་བཅུ་ཡི་ལས་ཀྱི་ལམ་ལ་སྤྱོད་བསྡད་ནི་ཡིན་ན་ཡང་། དེ་ནས་དེའི་གང་ཟག་དེའི་རང་རྒྱལ་གྱི་གོ་འཕང་བའམ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཉིད་ལ་འདོད་པ་སྐྱེས་ཏེ་དོན་དུ་གཉེར་ནི་ཡིན་ན། དེའི་སེམས་བསྐྱེད་དེ་ཉིད་ནི་སྐྱོན་ཅན་གྱི་རང་བཞིན་ཏེ། དེས་ན་བྱང་ཆུབ་སེམས་བསྐྱེད་ཉམས་པ་ཞེས་བྱ་བ་ཡིན་ཞིང་། དེ་འདྲའི་ཉན་རང་དགྲ་བཅོམ་གྱི་གོ་འཕང་ལ་སེམས་བསྐྱེད་པ་དེ་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་ལ་ལྟོས་ལས་ཡིན་ན། ཕས་ཕམ་པའི་ཉེས་པ་ལས་ཀྱང་ཤིན་ཏུ་ཉེས་པ་ལྕི་བ་ཡིན་ཞེས་བྱ་བ་གསུངས་པ་ལྟར་དུ། བྱང་ཆུབ་སེམས་བསྐྱེད་བཏང་ནི་ཡིན་ན། དེ་བྱང་ཆུབ་སེམས་དཔའ་ལ་ལྟུང་བ་ཐམས་ཅད་ཀྱི་ནང་ནས་ཉེས་པ་ལྕི་བ་གི་རང་བཞིན་ཡིན་པའི་ཚུལ་གྲུབ། འདི་ལྟར་དེ་ནས་བྱང་ཆུབ་སེམས་དཔའ་ལ་དེ་ལྟ་བུའི་སེམས་བསྐྱེད་ཀྱི་སྡོམ་པ་བཏང་བའི་ལྟུང་བ་དེ་ནི་བྱུང་བ་གྱུར་ལས་ཡིན་ན། སེམས་ཅན་གཞན་ཀུན་གྱི་དོན་སྒྲུབ་པ་ལ་ཤིན་ཏུ་དམན་པ་ཡིན་ཏེ། དེ་ཡང་རང་གི་རྒྱུད་ལ་ལྟུང་བ་བྱུང་བཞིན་དུ་སེམས་ཅན་གཞན་དོན་བྱེད་མི་ནུས་པ་ཡིན་པས་སོ་ཞེས་གསུངས། གང་གཞན་སྐད་ཅིག་ཙམ་ཡང་འདིའི། བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་ལ་དམན་གྱུར་པས། དེ་ཡི་ངན་འགྲོ་མུ་མཐའ་མེད། ཅེས་བྱ་བ་གསུངས་ཏེ། ཡང་གནས་སྐབས་གང་དུ་མི་འམ་གང་ཟག་གཞན་ཞིག་གིས་དུས་སྐད་ཅིག་མ་ཙམ་ལ་ཡང་བྱང་ཆུབ་སེམས་དཔའ་འདི་ཡི་བསོད་ནམས་ལ་བར་ཆད་དང་གེགས་བྱེད་པ་ན་ཞེས། མདོར་ན་དུད་འགྲོ་གཅིག་ལ་ཟས་ཆུང་པ་གང་ཙམ་སྟེར་བར་བྱེད་པ་ལྟ་བུའི་བར་ཆད་དང་གེགས་བྱས་ནི་ཡིན་ན། དེ་ནས་ཡུལ་བྱང་ཆུབ་སེམས་དཔའ་དེ་དེ་ཙམ་གྱིས་སེམས་ཅན་གྱི་དོན་ལ་སྟོབས་དམན་པར་ཉིད་དུ་གྱུར་པ་ཡིན་པས་ན། དེས་ན་གེགས་བྱེད་པ་པོ་གི་གང་ཟག་དེ་ཡི་ཉེས་དམིགས་ཀྱི་སྒོ་ནས་སྐྱེ་བ་ཕྱི་མ་ངན་སོང་གི་འགྲོ་བ་ལ་འགྲོ་བར་གྱུར་པ་དེ་ལ་མུ་དང་མཐའ་དེ་གཏན་ནས་མེད་པའི་རང་བཞིན་ཅན་དེ་ཚད་བཟུང་དུ་མེད་པ་ལྟ་བུ་དེ་འདྲ་མྱོང་བ་ཡིན་ཞེས། དེ་ཡང་རབ་ཏུ་ཞི་བ་རྣམ་པར་ངེས་པ་ཆོ་འཕྲུལ་གྱི་མདོ་སྡེ་ཞེས་བྱ་བ་དེ་ཉིད་ལས། གང་ཟག་གང་ཞིག་གིས་འཛམ་བུའི་གླིང་གི་སེམས་ཅན་ཐམས་ཅད་སྲོག་བཅད་པ་དང་། མཁོ་དགུ་ཡོ་བྱད་ཀྱི་བདོག་པའི་དངོས་པོ་ཐམས་ཅད་དང་ཕྲལ་བར་བྱས་པའི་ཉེས་པ་དེ་ཉིད་ལས་ཀྱང་། ཡང་གང་ཟག་གང་གིས་བྱང་ཆུབ་སེམས་དཔའི་དགེ་བ་དེ་ཐ་ན་དུད་འགྲོ་གཅིག་ལ་ཟས་ཆུང་པ་གཅིག་ཙམ་སྦྱིན་པའི་བར་ཆད་བྱས་ལས་ཡིན་ན། དེ་ཡི་སྡིག་པའི་རྣམ་གྲངས་ནི་སྔ་མ་དེ་ལས་ཀྱང་མང་དུ་སྐྱེས་པ་ཡིན་ཏེ། དེའི་དགེ་བའི་རྩ་བ་དེ་ནི་སངས་རྒྱས་འབྱུང་བ་ཤེས་པར་བྱེད་པའི་དགེ་བའི་རྩ་བ་ཡིན་པས་སོ་ཞེས་སོགས་མདོ་ལས་གསུངས་པ་རེད་གསུངས། ཡང་སེམས་ཅན་གཅིག་གི་བདེ་བ་ཡང་། ཞིག་ན་བདག་ཉིད་མྱོང་འགྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་སྐྱིད་སྨོས་ཅི་དགོས། ཅེས་བྱ་བ་གསུངས་ཏེ། ཡང་མི་ལྟ་བུའི་སེམས་ཅན་གཅིག་གི་མདོར་ན་སྲོག་བཅད་དེ་ཚེ་འདི་གསོན་པོར་གནས་པའི་བདེ་བ་གང་ཡིན་པ་དེ་ཉིད་ཀྱང་ཞིག་ནི་ཡིན་ན། དེ་སྲོག་གཅོད་པ་པོ་གང་ཟག་བདག་ཉིད་ནི་སྐྱེ་བ་ཕྱི་མ་ལ་དམྱལ་བའི་གནས་སུ་སྐྱེས་ནས་རྣམ་སྨིན་གྱི་འབྲས་བུ་བར་གྱི་བསྐལ་པ་གཅིག་ལ་ཚ་གྲང་གི་སྡུག་བསྔལ་མྱོང་དགོས་པ་ལྟ་བུ། རྒྱུ་ནོར་གྱི་འབྲས་བུ་ལ་སྲོག་ལན་500་འཇལ་དགོས་པ་ལྟ་བུ་སོགས་ཀྱི་སྒོ་ནས་ཤིན་ཏུ་ཉམས་པ་ཉིད་དུ་འགྱུར་བ་ཅན། དེ་འདྲས་དེ་རང་གི་བདེ་བ་ཉམས་པར་འགྱུར་བ་དེ་འདྲས་ཡིན་ན། དེ་ནས་ནམ་མཁའ་དང་མཉམ་པའམ་ནམ་མཁའི་མཐས་ཁྱབ་པའི་མ་ལུས་པའི་གི་མཐའ་ཀླས་པའི་ལུས་ཅན་དེ་སེམས་ཅན་ཐམས་ཅད་ཀྱི་བདེ་བའི་རྩ་བ་ནི་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཡིན་པས། དེ་དོར་ཏེ་དེ་ནས་སེམས་ཅན་གཞན་ཕན་བདེ་ལ་འགོད་པའི་བསམ་པ་དང་སྦྱོར་བ་དེ་དག་རྒྱུན་བཅད་དགོས་ནི་ཡིན་ན། ད་དེ་ལ་ཉེས་པ་ཆེན་པོ་ཡོད་པ་ནི་ལྟ་སྨོས་ཀྱང་ཅི་ཞིག་དགོས་ཞེས། འོ་ན་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་གལ་སྲིད་ཉམས་ནི་ཡིན་ན་ཡང་། སོ་སོ་ཐར་པའི་སྡོམ་པ་དང་མི་འདྲ་བར་སླར་ཡང་སྡོམ་པ་ལེན་ཏེ་གསོ་རུང་བ་ཡིན་པའི་ཕྱིར་བསམ་ནས་དེ་འདྲའི་དྲན་ནི་ཡིན་ན་དེ་ལ་བཤད་དེ། དེ་ལྟར་ལྟུང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་དག་འཁོར་བ་རིམ་གྱིས་འདྲེན་བྱེད་ན། ས་ཐོབ་པ་ལ་ཡུན་རིང་ཐོགས་ཅེས་བྱ་བ་གསུངས་ཏེ། དེ་ཡང་གོང་དུ་བཤད་པ་དེ་ལྟར་དུ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་གཏོང་བའི་རྩ་བའི་ལྟུང་བ་སྟོབས་དང་ལྡན་པ་བྱུང་ཞིང་། ཡང་རྗེས་སུ་དེའི་གཉེན་པོ་བྱང་ཆུབ་སེམས་བསྐྱེད་སྟོབས་དང་ལྡན་པ་ཞིག་ཚུར་བླངས་ཏེ་བསྲུང་བ་བྱས་པ་ལྟ་བུ་དག་ཁམས་གསུམ་འཁོར་བ་ན་འཁོར་བའི་གནས་སྐབས་ན་དེ་ནས་དེ་ཉིད་རེས་མོས་ཀྱི་ཚུལ་གྱི་སྒོ་ནས་འབྲེལ་བ་བྱས་ནས་སྤྱོད་ནི་ཡིན་ན། འཁོར་བ་ལ་ཡུན་རིང་དུ་འཁོར་ནས་བྱང་ཆུབ་སེམས་དཔའི་ས་དང་པོ་རབ་ཏུ་དགའ་བ་སོགས་ཐོབ་པ་ལ་དུས་ཡུན་རིང་དུ་ཐོགས་ཅིང་འགོར་བར་འགྱུར་བ་ཡིན་པ་རེད། ནས་དེས་ན་དེའོ་ཡང་དག་པ་མ་ཡིན་ཞེས་བསྟན། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པར་བསྒྲུབ་པར་བྱ་ཞེས་བྱ་བ་གསུངས་ཏེ། དེས་ན་བྱང་ཆུབ་སེམས་བསྐྱེད་ཀྱི་བསླབ་པ་ཉམས་པས་ངན་སོང་གི་འགྲོ་བ་ལ་འགྲོ་བ་ལས་མ་གཏོགས་འོས་མེད་པ་ཡིན་པ། རྒྱུ་མཚན་དེ་ལྟར་བས་ན་རང་གིས་ཐོག་མར་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ལེན་པའམ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གནས་སྐབས་ན། དེ་ནས་ཇི་ལྟར་ཁས་བླངས་པའམ་དམ་བཅས་པ་ཇི་ལྟ་བ་བཞིན་དུ་བདག་རང་གིས་གུས་པར་བྱས་ཏེ་བརྩོན་འགྲུས་དྲག་པོས་ཚུལ་བཞིན་དུ་སྒྲུབ་པར་བྱ་དགོས་པ་ཡིན་ཞེས་བསྟན་པ་མཛད།